ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངག་དབང་ཆོས་འཕེལ་ལགས་ཀྱི་ཨ་མ་གི་བདུན་ཚིགས་བཞི་པ་དེ་འཁེལ་གྱི་ཡོད་རེད། ང་ཚོ་རྒྱ་གར་ལ་ཡ་དགེ་བ་བཏང་ག་ཕྱིན་པ་ཡིན། དངུལ་དམར་པོ་སྤྲད་པ་རེད། ཇུས་ཨའིས་ཀྲིམ་ಬೇಡ. Education purpose ಗೆ ಏನು ಸಾಮಾನು ಬೇಕಾ ತಗೋ. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་དེ་པཱ་ལགས་ཀྱི་སློབ་གྲྭ་དེ་རང་འཇགས་སླེབས་བསྡད་ཡོད་པ། ག་འདྲས་བྱས་ཟེར་ན། ཁ་སང་ངག་དབང་ཆོས་འཕེལ་ཁོ་རང་ལགས་ཀྱི་ཨ་ནི་ཨ་མ་ལགས་གྲོངས་པའི་གི་བདུན་ཚིགས་གསུམ་པ་དེ་ལ་ང་ཚོ་ཚོགས་ཤིག་བཏང་རོགས། དེ་ལ་ཚོགས་དེ་ཕྲུ་གུ་འདོད་པ་ཁེངས་པ་བྱུང་མ་སོང་ཟེར། ཨ་ནི་ཁོ་རང་གི་དང་བླངས་མ་དང་བླངས་བྱས་ཚོགས་དེ་རྔན་པ་མར་ཁ་ཤས་ཤིག་སྤྲད་འོ་ཁྱེར་བ། འདི་བྱས་ནས་ད་རིང་ཁོ་རང་ཨ་མ་ལགས་གྲོངས་མཁན་གྱི་བདུན་ཚིགས་བཞི་པ་དེ་ཆགས་བསྡད་ཤག་དེ་འདྲས་སོང་ཙང་ཕྲུ་གུ་ཚང་མ་ལ་ཡ་ཨ་ནི་ཁོ་རང་ཨ་མ་ལགས་གྲོངས་མཁན་གྱི་དངུལ་ལྷག་བསྡད་ཤག་གསུང་གི་འདུག་བ། དེ་དངུལ་དེ་ཁོ་རང་དགེ་བ་དགེ་ཆོས་བྱེད་ཡ་དང་དགོན་པ་ལ་ཕུལ་ཡ་དང་། ཨ་ནི་དེ་འདྲས་ཚོགས་བཏང་ཡ་དང་ཨེ་འདྲས་བྱེད་དགོས་རེད་བ། དེ་འདྲས་ཡིན་དུས་ཀ་ནས་ད་རིང་པཱ་ལགས་ཀྱི་སློབ་གྲྭ་ཕྲུ་གུ་195ཡོད་རེད་བ། འདི་གའི་ཚང་མ་ལ་ཡ་སྒོར་མོ་50་50ཞིག་ཨ་ནི་ཁོ་རང་གིས་དགེ་བ་བཏང་གི་ཡིན་ཟེར་བ། ཁོ་རང་གིས་ད་གཙོ་བོ་དེ་ཨ་མ་གྲོངས་མཁན་གྱི་དངུལ་དེ་རེད། གཉིས་པ་དེ་ལ་ཨ་ནི་ད་རིང་ཆོས་རིག་ལས་ཁུངས་ནས་ཨ་ནི་མ་བཀའ་ཕེབས་པ་གཞིར་བཟུང་ཨ་ནི་ག་ལ་ད་བྱིས་པ་ལ་ཡ་ཨ་ནི་སྦྱིན་པ་བཏང་དགོས་འདུག་ཨ་ནི་ད་རིང་ཆོས་རིག་ལས་ཁུངས་ནས་སྐྱབས་མགོན་རིན་པོ་ཆེ་སྐུ་བཅར་ཆེད་དུ་དམིགས་བསལ་གྱི་ཨ་ནི་མ་བཀའ་ཕེབས་ཡོད་དེ། ཨ་ནི་འདི་མཉམ་དུ་ཡ་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་ཁོ་རང་ང་ལ་དེ་རིང་དེ་ནི་མ་ཅིག་རོགས་པ་བྱེད་ད་ལབ་སོང་བ། དེ་འདྲས་ཡིན་དུས་ཨ་ནི་ང་ཚོ་དེ་པཱ་ལགས་ཀྱི་སློབ་གྲྭ་དེ་ལ་སླེབས་བསྡད་ཡོད། ད་ལྟ་དེ་ཕྲུ་གུ་ལ་ཕྱག་དངུལ་སྤྲད་ཨ་ནི་འགོ་བཙུགས་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། བརྙན་ཐུང་དེ་རིང་གི་བརྙན་ཐུང་དེ་ཨ་ནི་བདུན་ཚིགས་བཞི་པ། ཨ་ནི་ཁོ་རང་ཨ་མ་ལགས་ཀྱི་དངུལ་ལྷག་རྒྱུ་དེ་དགེ་བ་བཏང་རྒྱུ་དེ་ཨ་ནི་བརྙན་ཐུང་ཞིག་བཟོས་ཡོད། རྣམ་པ་ཚོ་སྤྲོ་བོ་ཡོད་རེ་བ་ཡོད་ཞུ་ཡ་ཡིན། ཨོ་བུག་ತಗೋ, ಪೆನ್ಸಿಲ್ ತಗೋ. ಜ್ಯೂಸ್ ಐಸ್ ಕ್ರೀಮ್ ಬೇಡ. ಎಜುಕೇಶನ್ ಪರ್ಪಸ್ಗೆ ಏನು ಸಾಮಾನು ಬೇಕಾ ತಗೋ. འདི་ཕྱག་དངུལ་སྤྲད་འགོ་བཙུགས་སོང་། ಹುಷಾರಾಗಿ ಇಟ್ಕೋಬೇಕು. ང་ཆུང་ལ་ཁོ་རང་ཕྱག་དངུལ་སྤྲད་འགོ་བཙུགས་སོང་། ಜೋಬ್ ಒಳಗಡೆ ತಗೋರಿ, ಬ್ಯಾಗ್ ಒಳಗಡೆ ಇಟ್ಕೋಬೇಕು ಆಯ್ತಾ? འདི་དགེ་རྒན་རྣམ་པ་ཚོ་ཕྱག་དངུལ་འདི་མ་སྤྲད་རོགས་བྱེད་ལབ་སོང་ལ། ནས་དེ་རིང་ཕྱག་དངུལ་འདི་དམིགས་བསལ་ང་ཚོ་གྲ་སྒྲིག་མེད། ཨ་ནི་འདི་ཕྱག་དངུལ་མ་གཞི་རྔན་པ་ཉོ་ག་འགྲོ་བ་ཡིན་ན་གྲངས་འབོར་ཆེན་པོ་འདི་འདྲ་རག་གི་མ་རེད་ལབ་ནས། ཕྲུ་གུ་འདི་གས་ལ་ཡ་རྔན་པ་ག་ཚོད་མ་འཇགས་མ་ཟ་ཨ་ཟེར་བ། ཁྱེད་རང་ཚོ་སློབ་གྲྭ་གི་ཆེད་དུ་ཨ་ནི་དེབ་དང་པེན་དང་ར་བར་དང་པེན་སིལ་དང་འདི་ཉོ་ཨ་ཟེར། འདི་ཁོ་རང་ཚོ་ལ་ལབ་ཡོད་རེད་བ། འདི་ཕྲུ་གུ་ཚང་མ་ལེན་ཐུབ་ཀྱི་ཤག་ཡ་ངག་དབང་ཆོས་འཕེལ་མདུན་ལ་ཤོག་དེ་འདི་ནས་འགོ་བཙུགས། ཨོ་དེ། ཨོ་ཁེ། ಓಯ್, ಇದನ್ನ ತಿನ್ನೋದಕ್ಕೆ ತಗೊಳ್ಳೋದಕ್ಕೆ ಮಾತ್ರ ಯೂಸ್ ಮಾಡ್ಕೋಬೇಕು, ಹಾಳು ಮಾಡ್ಕೋಬೇಡಿ. ದುಡ್ಡು ಕೊಡೋರು ಕ್ಯಾನ್ಸಲ್. ಖುಷಿ ಪಡ್ಸಕ್ಕೆ ಸಲುವಾಗಿ ಕೊಡ್ತಾ ಇರೋದು ಆಯ್ತಾ? ಪ್ರತಿಯೊಬ್ರು ಇಸ್ಕೊಂಡಾದ್ಮೇಲೆ ಏನ್ ಮಾಡ್ಬೇಕು? Thank you ಎಂತ ಹೇಳ್ಬೇಕು ಅಂತ ಹೇಳ್ಬೇಕು ಪ್ರತಿಯೊಬ್ರು ಕೂಡ. ಧರ್ಮ ಪೂಜೆ ಮಾಡಿ. ಐಸ್ ಕ್ರೀಮ್ ತಿನ್ಬೇಡ, ಜ್ಯೂಸ್ ತಿನ್ಬೇಡ. ಹುಷಾರಾಗಿ. Rubber, pencil, pen ತಗೋ. ಹಾಂ. Thank you. अभी ಹೋಗು, ಕ್ಲಾಸ್ ರೂಮ್ ಹೋಗಿ, ಸೀದಾ ಹೋಗಿ. ಏಯ್, ಹೋಗ್ರಲ್ಲ. ಇದು ಡಬಲ್ ಮಾಡಬೇಡ, one round only. ಮತ್ತೆ ಮತ್ತೆ ತಿಂಡಿ ತಗೊಂಡು ಇದು. Welcome, welcome. འདི་ཕྲུ་གུ་195ཙམ་ཡོད་ལབ་སོང་བ། ད་འདི་ཕྲུ་གུ་ཞེ་དྲག་མེད་རྒྱུ་འདྲ་ཞིག་འདུག་དེ་རིང་ཡང་། ད་འདི་ཀོ་རོ་ན་འདི་གི་ཕྲུ་གུ་མང་པོ་ཅིག་གུང་སེང་ཆགས་བསྡད་འདུག་བ། ད་མིན་ན་བྱེད་རོགས། ཨ་ནི་ཁོ་རང་ཚོ་ནང་ལ་བཞག་བཞག་རོགས་ཕྲུ་གུ་མང་པོ་ཅིག ओ, स्टूडेंट कम हो गया था, 195 बोला था अभी। 90, 91. 190. ಇಲ್ಲಿ ಸ್ಟೂಡೆಂಟ್? ಸ್ಟೂಡೆಂಟ್ ಕೆಲವು ಮಕ್ಕಳಿಗೆ ಹುಷಾರಿಲ್ಲ, ಏನು ಜ್ವರ, ತಲೆನೋವು, fever, headache, and then calf, ಅದಕ್ಕೆ ಬಂದಿಲ್ಲ. ಬಂದು ಮತ್ತೆ ಕೆಲವರು ಪೇರೆಂಟ್ಸ್ ಕರ್ಕೊಂಡು ಹೋದ್ರು, ಹುಷಾರಿಲ್ಲ ಮಕ್ಕಳನ್ನ ಕರ್ಕೊಂಡು ಹೋಗ್ತೀವಿ ಅಂತ. This time in our village also, there's lots of students are suffering from cough and cold. Yeah. ಅದಕ್ಕೆ ಇವತ್ತು So we must be very careful. Okay. Thank you, madam. Thank you, thank you. ಮತ್ತೆ ಇನ್ನೊಬ್ರು ಅಡಿಗೆ. Sir, two members. ಪ್ರೇಮ, ಪ್ರಮೀಳನ್ಗೆ ಇಸ್ಕೊಳ್ಳಿ. ಪ್ರಮೀಳನ್ಗೆ. Another teacher. Another teacher. Okay, another teacher ལ་དགེ་རྒན་གཞན་པ་ཅིག་ཡོད་རེད་ལ་ས། Okay. Okay. Okay, thank you. Bye. और उधर में जो है, उधर next time हम यहाँ वहाँ करके देखेगा, हाँ? प्रॉब्लम क्या है उधर में। Next time sponsor वो करेगा तो फिर बाद में बात करेगा। पहले हम उधर जाके प्रॉब्लम देखेगा, हाँ? Okay, bye bye. དེ་ར་ཁོ་ཚོ་བའི་ལ་དགའ་ཐག་ཆོད་ཞིག་ཡིན་ཅེ། ཚང་མ་ལ་དགའ་ཐག་ཆོད་ཞིག་ཡིན་ཅེ། ཚང་མ་ཡོད་དགའ་ཤག་སྤུ་གུ་འདི་ཚོ། Bye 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 སྙིང་རྗེ་ཕ་གི་ལྟ་དང་སྤུ་གུ་འདི་ཚོ། དཔེ་མི་སྲིད་དགའ་ཤག་སྤུ་གུ་འདི་ཚོ། ཨོ་ཁེ། དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ངག་དབང་ཆོས་འཕེལ་ལགས་ཁོ་རང་གི་ཨ་མ་ལགས་ཆེད་དུ་ཚང་མ་ལ་སྨོན་ལམ་སྐྱོན་རོགས་བྱེད་ཡོད་རེད་བ། སྐྱེ་བ་ཡག་པོ་ཞིག་ཐོབ་པ་དང་མི་ཚང་བཟང་པོ་ཅིག་ཨ་ནི་ལུང་པ་ཡག་པོ་ཅིག་ལ་སྐྱེ་བ་བྱེད། ཨ་ནི་ད་རང་གི་གཙོ་བོ་དེ་ཨ་ནི་ཁོ་རང་ཨ་མ་ལགས་ཀྱི་དངུལ་ལྷག་བསྡད་རྒྱུ་དེ་ཨ་ནི་ད་རིང་འདུག་སྤྲད་དགོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གི་ཆེད་དུ་ཨ་ནི་དཔེ་མི་སྲིད་ཡག་པོ་བྱུང་ཟེར། ཁོ་རང་དགའ་བོ་ཞེ་པོ་བྱུང་ཤག་ངག་དབང་ཆོས་འཕེལ་ལགས་ཁོ་རང་དེ་རེད། དེ་འདུག་ཨ་མ་ལགས་ཀྱི་དངུལ་ལྷག་རྒྱུ་གང་ཚ་འདྲ་བོ་ཞིག་ད་ཁོ་རང་གི་དངོས་གནས་དགེ་བ་དགེ་སྦྱོར་དཔེ་ཡག་པོ་བྱས་སོང་བ། བསྔགས་བརྗོད་ཡོད་ཞུ་ཡིན། གཞན་པ་གཉིས་ཁྱེད་ཞུ་ཡས་མེད། ད་ངས་ད་རིང་ཨ་མའི་གི་ཁ་ཆེམས་འདྲ་བོ་ཅིག་ད་ཅིག་གི་ཁ་ཆེམས་འདྲ་བོ་ཅིག་བཞག་སོང་བ། ཡ་བདུན་ཚིགས་དང་པོ་ནས་བདུན་ཚིགས་བདུན་པ་བར་དུ་ཡ་བྱས། ཞལ་ལག་གི་ཚབ་དེ་ཕ་ག་ལ་བ་རེད། སྤུ་གུ་སྐྱོ་བོ་དེ་ཚོ་ལ་རྔན་པ་སྤྲད་ཡ་འདྲ་བོ་དང་ཨེ་འདྲས་བྱེད་ཀྱི། འདི་གོ་སྐབས་གསར་བ་ཅིག་རེད་ཤག་ད་འདི་དགོངས་སྟོན་སྟངས་འདི་ལྷག་པ་གི་ཨེ་འདི་ལ་འདི་ཨ་མ་ལགས་ཀྱི་བཤད་སྟངས་དང་ལྷག་པ་ཁོ་རང་གི་ཅིག་བཤད་སྟངས་འདི་མཐུན་པོ་དཔེ་བྱུང་སོང་། ང་ཁོ་རང་ལ་ཐུགས་རྗེ་ཆེ་ལབ་ཡིན། ཁོ་རང་ཁྲིད་སོང་ཕ་ག་ལ། ང་རང་གི་གཉིས་ཀའི་ཨེ་འདི་ཅིག་ཁོ་རང་ལ་སྙིང་གཏམ་འདྲ་བོ་ཅིག་བཤད་ཡིན། ཨ་མ་ལགས་ཨེ་འདི་འདོད་པ་འདུག་ཁོ་རང་གི་ལམ་འདྲ་བོ་ཅིག་སྟོན་སོང་། ད་ང་རང་འཆར་གཞི་དེ་དཔེ་ཡག་པོ་བྱུང་སོང་། ད་རེས་ཨ་མ་རང་ད་ལྟ་ངས་བྱས་དེ་ཕ་མ་གཉིས་རེད། ད་དང་པོ་ནས་བྱས་ནས་ད་དུས་ཚོད་བདུན་པ་བར་དུ་ང་བྱས་མེད། ད་ཕ་མས་དཀའ་ལས་བརྒྱབ་བཞག་རྒྱུ་རེད། ཞྭ་སེ་ར་དང་ཚང་མ་ད་དུས་ཚོད་བཞི་པ་ད་དང་པོ་ཁོ་རང་ནས་དང་པོ་དགོང་དག་ནས་ཕུལ་ཚར་ཡིན། ད་ལྟ་ཡིན་ཡང་ཕ་མ་དངོས་གནས་བཀའ་དྲིན་ཆེན་པོ་ཡིན། དངོས་གནས་ཞབས་ཕྱི་ཞུས་རེད། ལགས་སོ། ཐུགས་རྗེ་གནང་། ངག་དབང་ཆོས་འཕེལ་ལགས་ཁོ་རང་གིས་འདི་འདྲའི་གསུང་གི་འདུག་རེད་བ། ཁོ་རང་གིས་ཨ་མ་ལགས་ཀྱི་དངུལ་ལྷག་རྒྱུ་དེ་ཆ་ཚང་ཁོ་རང་ཨ་ནི་དགེ་བ་དགེ་སྦྱོར་ལ་མར་བཏང་བཞག་ཡ་ཡིན། ཨ་མ་ལགས་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་ང་རང་ཚོ་གིས་ད་དེང་དུས་ཀྱི་ཨ་ནི་ལས་ཀ་སྤྱི་ཚོགས་ཀྱི་འགྲོ་སྟངས་གསར་བ་འདྲ་བོ་བྱས་རེད་བ། རྟག་པར་རེ་ཚོགས་བཏང་ཞབས་བརྟན་བྱས། ཨ་ནི་ནང་ལ་ཡ་མི་མང་པོ་འཛོམས་ཞལ་ལག་བཏང་ཤ་འདྲ་བོ་མང་པོ་ཞིག་བཏང་བྱས་ཏེ་ཨ་ནི་དེ་ཉེས་སྡིག་ཆེན་པོ་ཞིག་འདུག་ཡག་པོ་མི་འདུག་གསུང་གི་འདུག་རེད་བ། འདི་འདྲ་ཡིན་དུས་ག་ནི་ངེད་ཀྱིས་ཨ་ནི་དགེ་བ་བཏང་ས་འདི་འདྲ་འདི་འདྲ་ཡོད་རེད་ལབ་ནས་ཨ་ནི་བསམ་བློ་གསར་བ་ཅིག་ངས་འཁྱེར་སླེབས་དུས་ག་ནི་ཨ་ནི་ཁོ་རང་དཔེ་མི་སྲིད་དགའ་བོ་བྱུང་ཤག་འདི་འདྲ་ཡིན་དུས་ད་ང་ཚོ་སློབ་གྲྭ་སྐྱོ་ས་ཡིན་ནའི་རེད། ཨ་ནི་གྲོང་གསེབ་སྐྱོ་ས་ཡིན་ནའི་འདི་འདྲའི་ག་བ་ག་ས་ལ་ཕྱིན་ནས་ཨ་ནི་ཕྱག་དངུལ་སྤྲད་དང་སྐམ་ཐུག་སྤྲད་དང་རྔན་པ་སྤྲད་དང་ཨེ་འདྲས་ཀྱི་ཨ་ནི་ལས་ཀ་མང་པོ་ཞིག་བྱེད་ཐུབ་སོང་རེད་བ། དཔེ་མི་སྲིད་ཡག་པོ་བྱུང་། ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། Like, comment, share གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རེད་བ། བྱ་བ་བཟང་པོ་འདི་འཛམ་བུ་གླིང་ནང་ལ་སྤེལ་ཐུབ་ཡ་གི་རེ་བ་ཅིག་ཡོད། ཨ་ནི་འགྲེམས་སྤེལ་ག་ཚོད་གནང་ཐུབ་ཐུབ་དང་ཨ་ནི་མཆན་ག་ཚོད་སྐྱོན་ཐུབ་ཐུབ་སྐྱོན་རོགས་བྱེད་ཞུ་ཡ་ཡིན་རེད་བ། མཐའ་མ་དེ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་ཁོང་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཁོང་སྐུ་གཟུགས་ཐང་པོ་ཡོང་བ་དང་ཨ་ནི་ང་ཚོ་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བོད་ལ་མྱུར་ནས་མྱུར་དུ་ལོག་ཡ་རག་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ག་རང་ནས་ཞུ་ཡ་ཡིན་འདུག་ཚང་མ་ལོ་བའི་བའི། སྐུ་གཟུགས་ཐུགས་ཅག་གནང་། བརྙན་ཐུང་གཞུག་མ་དེ་ལ་མཇལ་ཡོང་འདུག་འདི་ཁ་ལག་ཚ་བོ་འདུག་དེ། དེ། ཨོ་ད་དེ་ཁྱི་ཁ་ལག་ཚོས་སོང་ད།